ཡ་ཡ། ད་ནི་ཨ་མའི་སྐད་སློབ་ཚན། སློབ་དེབ་དང་པོ་གི་སློབ་ཚན་12པ་རེད། ཤོག་གྲངས་60ཐམ་པ་རེད། ད་ནི་སློབ་ཚན་གི་ཁ་བྱང་ང་གཞི་བུ་བདག་བུ་བ་ས་དེ་ཟེར་གི། གཞི་བུ་བདག་ཟེར་ན་ང་དགོ་གི་ཟེར་ནི་རེད། བུ་བ་ཟེར་ན་རིག་ནོ་གི་དོན་རེད། ས་ཟེར་ན་ད་ཟེར་ནི་རེད། ད་ཚིག་རྡོག་རྡོག་གི་བཤད་ན། ངས་དེ་གཅིག་ལྟ་དགོ་གི་ཟེར་ན། ལྟ་དགོ་གི་ཟེར་ན་མ་རེད། ངས་དེ་གཅིག་རིག་དགོ་གི་ཟེར་ན་དེ་མོ་ཟིག་རེད། ད་ཆང་ཟིག་ད་ངས་གཅིག་རིག་དགོ་གི་ཡ་ཟེར་ན་འདྲ་འདྲ་དེ་མོ་ཟིག་རེད། ལྟ་ལ་འ་ག་གི་ཚིག་གི་བ་ཟེར་ན་རིག་ནོ་གི་དོན་རེད། དཔེ་འཇོག་རྒྱུ་ན་ཨེ་རིག་གི་ཟེར་གོ། ཁྱོས་ཨེ་རིག་གི་ཟེར་གོ་ག་ཟེར་དེ་བྱས་ན། ཨེ་ཟིག་གི་ཆུ་བ་ཟེར་གི། གཞི་ནི་བུ་བ་པ་ཟེར། ངས་མི་རིག་གི་ཡ་ཟེར་གོ་ན། འོ་བུ་བ་ཟེར་གོ་ན་རིག་ནོ་གི་དོན་རེད། འོ་གི་དེ་ན་ད་གང་ལྟར་གཞི་བུ་བདག་གི་བུ་བ་ས་དེ་ན་ངས་དེ་གཅིག་རིག་དགོ་གི་དེ་ཟེར་ན། ད་གི་ཚིག་ཐད་ཀར་གི་ན་དེ་མོ་ཟིག་རེད། ད་ནི་ད་une très belle expo ཟེར་གི་རེད། une ཟེར་ན་ད་གཅིག་ར་མོ་ཚིག་ར། très belle ཟེར་ན་ཧ་ཅང་ཡག་པ་ཟེར་ནི་རེད། expo ཟེར་གོ་ནོ་ད་བསྡུས་ཚིག་ཟིག་རེད། བསྡུས་ཚིག་ཆ་ཚང་exposition ཟེར་གི་རེད། exposition ཟེར་ན་འགྲེམས་སྟོན་ཟེར་ནི་རེད། ད་ལྟ་བསྡུས་ཚིག་དེ་ད་expo ཟེར་དང་ན་ད་ཡི་གེ་གོ་གི་རེད། འོ་དེ་གི་ད་བསྡུས་ཚིག་དང་ནི་རེད། དེ་ད་Bruno ཟེར་ནི་རེད། Bruno ཟེར་ན་གསར་རུ་ཟིག་གི་མྱིང་རེད། རྒད་པོ་ཟིག་གི་མྱིང་ནི་མི་ཤེས་ར། ད་གང་ལྟར་ཀྱང་ཕོ་མྱིང་ཟིག་རེད། Il y a une expo de སུ་ལ་ཟེར་དོ། སུ་ལ་ཟེར་དོ་ངས་མི་ཤེས། སུ་ལ་ཟེར་དོ། དུས་རབས་ཟིག་ཡིན་ན། མྱི་ཟིག་ཡིན་ན། ས་གནས་ཟིག་ཡིན་ན། གང་ལྟར་ཀྱང་མྱིང་ཟིག་རེད། འོ་སུ་ལ་ཟེར་གོ་ནོ་ད་གི་འགྲེམས་སྟོན་ཟིག་ཡོད་གི་ད་ཟེར་ནི་རེད། C'est très beau ཟེར། ད་དངོས་གནས་ད་ཅིག་ཡག་གི་ཡ། ཞི་ཁོག་པ་ཟེར། ངས་བལྟས་ན། ཞི་ཁོག་པ་ཟེར་ན་ངས་བལྟས་ན་ཟེར་འདྲ། ང་དེ་ཡག་ནོ་ཡིད་ཆེས་ཡོད། ང་དེ་ཡིད་ཆེས་གི་ཟེར་འདྲ་དེ་མོ་ཟིག་རེད། C'est très beau ཞི་ཁོག་པ་ཟེར་ན་ངས་བལྟས་ན་ད་དངོས་གནས་ཅིག་ཡག་གི་ད་ཟེར་ནི་རེད། ཞི་ཁོག་པ་ཟེར་ན་ཁིར་གི་ཡིད་ཆེས་ཡོད་ནོ་གི་དོན་དག་ལྟ་གོ་ནི་རེད། Viens avec moi ཟེར། ཨ་ནི་ལྟ་གི་འགྱོ་རེད་དེ་ཟེར་དང་ནི་རེད། སྤྱིར་བཏང་viens ཟེར་ན་ཤོག་ཟེར་ནི་རེད། avec moi ཟེར་ན་ངའི་མཉམ་དུ་ཤོག་ཟེར་ནི་རེད། ཡིན་ན་ད་བོད་སྐད་ཀྱི་བཤད་སྟངས་ཡིན་ན་ཨ་ཉ་འགྱོ་རེད་དེ་ཟེར་དང་ནི་རེད། C'est où ཟེར། ད་གང་ཟིག་ར་དེ་ཟེར་ནི་རེད། Au centre Pompidou ཟེར། ད་སང་པང་པི་དུ་གི་ཟེར་གོ་ནོ་དེ་ས་ཆ་དེ་ན་ཡོད་གི། ད་centre Pompidou ཟེར་གོ་ནོ་ས་ཆ་ཟིག་གི་མྱིང་རེད། ཕ་རན་སི་ན་ཡོད་ནི་ཅིག་ཤེས་རྒྱུ་རེད། འདི་ག་ཨ་ཆོ་དཔེ་མཛོད་སྔོ་ལྡིང་། དཔེ་མཛོད་སྔོ་ལྡིང་ན་centre Pompidou ཟེར་ནི་རེད། འོ་དེ་ན་ཡོད་གི་ད་ཟེར་ནི་རེད། C'est tout près de chez moi, super ཟེར་ནི་རེད། ད་ངའི་ཁའི་རྩིབ་ཏག་ཏག་གོ་ར་མོ་ཞེ་གི་ཧྲ་གི་ད་ཟེར་ནི་རེད། Tout près ཟེར་ན་རྩིབ་ཏག་ཏག་གོ་ཟེར་ནི་རེད། Tout སྤྱིར་བཏང་près ཟེར་ན་རྩིབ་ཟེར་ནི་རེད། Tout près ཟེར་ན་རྩིབ་ཏག་ཏག་གོ་ཟེར་ནི་རེད། འདི་chez moi ཟེར་ན་ངའི་ཁའི་ནང་ཟེར་ནི་རེད། ངའི་ཁའི་ནང་ཟེར་འདི་ག་འབྲེལ་སྒྲ་ར་དེ་དང་ན་ངའི་ཁའི་ནང་གི་རྩིབ་ཏག་ཏག་གོ་རེད། ཞེ་གི་ཧྲ་གི་ད་ཟེར། Super ཟེར་ན་ཞེ་གི་ཧྲ་གི་ད་ཟེར་ནི་རེད། དེ་ནས་གཉིས་པ་མོ་ར་une folie ཟེར། Une ཟེར་ན་མོ་ར། Folie ཟེར་ན་སྨྱོན་པ་ཟེར་ནི་རེད། 31 décembre, faites une petite folie ཟེར། སྤྱི་ཟླ་12གི་ཚེས་31ག་ད་ཞེ་གི་སྨྱོ་རྟགས་ཟིག་སྟོན་པ། སྨྱོ་རྟགས་ཆུང་ཆུང་ཟིག་སྟོན་པ་ད་ཟེར་ནི་རེད། Allez chez Maxime pour dîner ཟེར། ད་མག་སིམ་ཟེར་ན་མྱི་ཟིག་གི་མྱིང་རེད། དེ་བ་ང་དགོང་ཇ་འཐུང་གི་འགྱོ་རེ། ཞེ་གི་སྨྱོ་རྟགས་ཟིག་སྟོན་དུག་ཟེར་ནི་རེད་ད། ད་ནི་ད་གསུམ་པ་མོ་ར། Week-end au Mont Saint-Michel ཟེར། Mont Saint-Michel ཟེར་གོ་ནོ་ད་ཧྥ་རན་སི་གི་ནོར་མན་ཌི་ན་ཡོད་ནི་རེད། ནམ་མཚོ་ཁ་ནང་ནོ་ནམ་ད་པོ་ཏ་ལ་ན་ཟིག་ད་ཨ་ཁི་ཆི་ཨ་ཐར་ཟིག་ཟེར་གི་མོ་རེད། འོ་ས་ཆ་གང་གི་མྱིང་རེད། ད་ནི་ད་ལི་ཨོ་ཟེར་གོ་གི། On a un grand week-end ཟེར། Week-end ཟེར་ན་གཟའ་མཇུག་ཟེར་ནི་རེད། གཟའ་མཇུག་ལ་དཔེ་འཇོག་རྒྱུ་ན་མཚམས་མཚམས་འདི་ཆོ་གཟའ་མཇུག་ག་ད་གཟའ་སྤེན་པ་ཉི་མ་གཉིས་ཀ་ཕན་ཆད་ན་ཡང་གཟའ་ཟླ་བ་འདྲ་འདྲ་དེ་མོ་དང་སྣོན་རྒྱུ་འདྲ་འདྲ་དེ་གའི་ཡང་ཅིག་ཉི་མ་གསུམ་རེ་ལོག་འགྱོ་རྒྱུ་ཡོད་ནི་རེད། འོ་དེ་ཡང་ཁི་ཆོ་week-end ཆེན་པོ་ཟེར་གི་རེད། Un grand week-end ཟེར་ན་week-end ཆེན་པོ་ཟེར་དང་ད་ཚིག་ངོས་ནས་བཤད་ན། དོན་དག་བྱུང་week-end ཉི་མ་གཉིས་མིན་ནི་མེད་ན། གཟའ་མཇུག་ཉི་མ་གཉིས་མིན་ནི་མེད་ན། ཉི་མ་གསུམ་གི་ལོག་སོང་ན་ད་དེ་ཡང་ད་ཁི་ཆོ་གཟའ་མཇུག་ཆེན་པོ་ཟེར་ནི་རེད། Vendredi ཟེར། Vendredi ནི་གཟའ་པ་སངས་རེད་དྲ། ད་ནི་samedi ཟེར། ད་ནི་dimanche ཟེར། འོ་ད་པ་སངས་སྤེན་པ་ཉི་མ། འོ་ཉི་མ་གསུམ་ཡོད་དང་ཟིག་ཁི་ཆོ་གཟའ་མཇུག་ག Qu'est-ce qu'on fait ཟེར། ཆི་ཟིག་ཡེད་རྒྱུ་ཟེར། On fait un petit voyage ཟེར། འགྲིམ་འགྲུལ་ཟིག་ཐུང་ཐུང་ཟིག་ཡེད་རྒྱུ་ཟེར་ནི་རེད་ད། ད་དེ་མི་ཤེས་རྒྱུ་མེད་ཀ། Petit ཟེར་ན་ཆུང་ཆུང་། Voyage ཟེར་ན་འགྲིམ་འགྲུལ། Je voudrais voir les châteaux de la Loire. D'accord ཟེར། ད་མེ་ཁི་ཟེར་གོ་ཀ། ངས་ཆི་ཟིག་ཟེར་ན་ལ་ལུ་བ་ཟེར་གོ་ནོ་དེ་ས་ཆ་གི་མྱིང་རེད། ལ་ལུ་བ་ཟེར་གོ་ནོ་གི་རྒྱ་མཁར་དེར་ཀ་ངས་ཅིག་བལྟས་ན་འདོད་གི་ར། མཁར་དེར་ཀ། D'accord ཟེར། འཐད་པ་ཡིན་ཟེར་ནི་འདྲ་ཟེར། དེ་ནས་ལི་ཡོ་གིས། C'est un peu loin, non ཟེར། དེ་ཙི་གེ་ཟིག་ཐག་རིང་གོ་མ་རེད་པས་ཟེར་ནི་རེད། J'ai une idée ཟེར། ང་། Idée ཟེར་གོ་གི་ཐབས་བཀོད་ཐབས་ཤེས་ཟིག་ང་ཐབས་ཤེས་ཟིག་ཡོད་གི་ཡ་ཟེར་དང་ཟེར། ང་བཀོད་པ་ཟིག་ཡོད་གི་ཡ་ཟེར་དང་འདྲ་ཟེར། Allons au Saint-Michel, Mont Saint-Michel ཟེར། འུ་ཆོ་མོང་སན་མི་ཤེལ་ན་འགྱོ་རེ་ད་ཟེར་དང་ཟེར། དེ་ནས་མེག་གིས་ཟེར། Oui, très bien ཟེར། ཧྲ་གི་ཞེ་གི་ཧྲ་གི་ཟེར། On part en voiture ou en train ཟེར། འུ་ཆོས་རླངས་འཁོར་སྐོར་འགྱོ་རྒྱུ་ན་མེ་འཁོར་ནང་ནས་འགྱོ་རྒྱུ་ད་ཟེར་དང་ཟེར། Voiture ཟེར་ན་རླངས་འཁོར་རེད། Train ཟེར་ན་མེ་འཁོར་རེད། དེ་ནས་ལི་ཡོ་གིས་ཟེར། Moi, je préfère le train ཟེར། ང་མེ་འཁོར་ནང་ནས་འགྱོ་རྒྱུ་འཐད་གི་ཟེར་དང་འདྲ་ཟེར། ད་གཉིས་ཀྱི་ནང་ནས་གདམ་ཀ་བྱས་ན་ང་མེ་འཁོར་ར་འཐད་གི་ཟེར་ནོ་རེད། Préfère ཟེར་ན་གཉིས་ཀྱི་ནང་ནས་བསྡུར་རེ་བཞག་སྟེ་དགའ་ཤོས་དེ་ཡང་préfère ཟེར་གི་ནི་རེད། དཔེ་མཚོན་ན་མྱི་འདི་གཉིས་ཀྱི་ཁྱོད་མྱི་སུ་དགའ་གི་ཟེར་གྱི་ན་ང་je préfère འདི་ཟེར་དང་ན། མྱི་གཉིས་ཀྱི་ནང་ནས་ད་བསྡུར་རེ་བཞག་སྟེ་ང་རང་ག་དགའ་བོ་ལོང་ནོ་དེ་ན་je préfère ཟེར་གི། ད་ཅ་ལག་གཉིས་ཡིན་ན་ར་ད་བསྡུར་རེ་བཞག་སྟེ་ཡ་དགའ་བོ་དེ་ཡང་préfère ཟེར་གི། ད་གང་དེ་གཉིས་ཀ་ཡག་རྒྱུ་ཡག་གི་ར། དེའི་ནང་ནས་ང་འདི་དགའ་གི་ཟེར་གོ་ནོ་དེའི་ནང་གི་དགའ་གཉིས་ཀྱི་ནང་གི་དགའ་ཤོས་དེ་ཡང་préfère ཟེར་གི། ད་ལྟ་ཧྥ་རན་སི་བཤད་སྟངས་ཟིག་ར། ཨོ་ཁེ། ད་གང་གི་ནང་ཐོབ་གོ། ཨོ་དེ་ནས་ད། Prends les billets, s'il te plaît. Billet ཟེར་གོ་ནོ་གང་གི་ཆི་ཟེར་གོ་ནོ་རེད་ཟེར་ན། འཛིན། ད་གཟོད་ཊི་ཀེ་ཊི་ཟེར་གོ་ག་ཡིན་གཅིག་ཊི་ཀེ་ཊི་ད་གཟོད་ཡིན་ན་ཕིའོ་ཟེར་གོ་རྒྱ་སྐད་ཨོ་ད། དེ་ན་billet ཟེར་གི་ར། འདི་ནི་ཁྱེད་ཚོས་ཤེས་རྒྱུ་ཟིག་ཨི་ཟིག་གི་ཞིག་ན་ཨེ་ལ་ཉོ་ན་ཡ་གི་སྒྲ་འོང་གི་ར། Billet ཟེར་གི་ར། ཨོ། Billet ཟེར་ན་ད་འཛིན་ཟེར་གི་ར། Prends ཟེར་ན་ལོངས་པ་གཏོང་ཟེར་གི་ར། Prends les billets, s'il te plaît ཟེར། ད་སོང་ད་གི་འཛིན་ཉེ་དང་ད་ཟེར་ན་ཨ་ཁུ་ལེ་ལེ་ཟེར། S'il te plaît ཨ་ཁུ་ལེ་ལེ་ཟེར། དེ་ནས་མེག་གིས་D'accord ཟེར། Je fais ça ཟེར། ངས་དེ་ལས་དགོས་ཟེར། Tout de suite ཟེར། Tout de suite ཟེར་ན་ད་ད་ད་ཟེར་ན། Sur internet ཟེར། ཨོ་ད་ནི་ད་ངས་དྲ་ཐོག་ནས་ད་ད་ད་ཉོ་དང་ད་ཟེར་ན། ཨོ་ཡ་ད་སློབ་ཚན་ཚར་སོང་ལ། ད་ནི་བརྡ་སྤྲོད་ཀྱི་སྐོར་བྲི། བརྡ་སྤྲོད་ཀྱི་སྐོར་ར། Impératif། Trois personnes, tu, nous, vous ད་ཟེར་གོ་གི། Rappel de pronom sujet ཟེར་གོ་ར། ད་impératif རེད། Impératif ཟེར་ན་དང་མ་གི་ངས་ཁྱོད་འདི་སྔོན་ན་བཤད་ནོ་གི་སློབ་ཚན་འདི་སྔོན་མོ་ནང་ན་ནོ་གི་ད་གི་སྐུལ་ཚིག་གི་སྐོར་དེ་རེད། Viens avec moi ཟེར། ཤོག་ངའི་མཉམ་དུ་ཤོག་ད་ཟེར་དང་ར། Tu, nous བྱ་དགོས་དེ་ཡང་sujet ཟེར་གི། Sujet ཡོད་མ་རེད། དེ་ན་ནི་འདི་སྐུལ་ཚིག་གང་འགྱུར་ནི་རེད་ད་ཟེར་གོ་ནི་རེད། ད་དང་མ་ངས་སློབ་ཚན་སྔོན་མོ་ནང་བཤད་དེ་ཡོད། Allons au Mont Saint-Michel ཟེར། Allons ཟེར་དང་། གང་གི་ནང་ན་ཡང་nous allons ཟེར། Nous ཡོད་ནི་མ་རེད། Nous བླངས་བཞག་ནི་རེད། དེ་ཁོ་གི་ད་ག་སྐུལ་ཚིག་གང་འགྱུར་ནི་རེད་ཟེར་གོ་ནི་རེད། འོ་ན་རྒྱུ། སང་མི་ཤེལ་ལ་འོ་ན་རྒྱུ། ཟེར་དང་ནི་འདྲ་ཟེར། སྐུལ་ཚིག་གང་འགྱུར་ནི་རེད། ད་ནི། Le 31 décembre, faites une petite folie ཟེར། ཨོ། 31གི་ཉི་མ། སྤྱི་ཟླ་12ཀྱི་31གི་དགོང་མོ་སྨྱོ་རྟགས་སྟོན་ཟེར་དང་ནི་རེད། དེའི་ནང་ན་ཡང་sujet ཡོད་ནི་མ་རེད། Je, tu, nous བྱ་ངོ་དུ་མོ་དུ་ཡོད་ནི་མ་རེད། འོ་ད་གི་ཡང་འདི་སྐུལ་ཚིག་གང་འགྱུར་ནི་རེད་ད་ཟེར་གོ་ནི་རེད། Allez chez Maximus pour dîner ཟེར། འོ་མག་སིམ་ཚང་ཟ་མ་ཟ་གི་འགྱོ་ཟེར་དང་ནི་རེད། འདི་ཡང་sujet ཡོད་ནི་མ་རེད། ད་Je, tu, nous བྱ་ངོ་དུ་ཡོད་ནི་མ། འོ་དེ་ཁོ་གི་ད་འདི་ཡི་གེ་འོ་སྐུལ་ཚིག་ག་དེ་གི་འགྱོ་གོ་ནི་རེད་ཟེར། འདི་ཁྱོད་སྔོན་མ་རེ་བཤད་དང་གོང་ན་rappel ཟེར་བཞག་ནོ་གང་གི་ངས་ཁྱོད་སློབ་ཚན་འདི་སྔོན་མ་ནང་ནས་བཤད་དང་ར། འདི་ཁྱོད་ཕྱིར་དྲན་ཟིག་ཡིན་ནི་ཡིན་ད་ཟེར་ནི་རེད། ད་ནི་ད་དེའི་གཞུག་མོ་དེ། On va à Montmartre à pied, en voiture, en bus ད་ཟེར་གོ་རེད། ད་ནི་ཆི་ཟིག་བཤད་གོ་ནི་རེད་ཟེར་ན། ཨ་ཟོ། རྐང་ཐང་རྒྱུ་ཟེར་ན། À ཟེར་འཇོག་གི་རེད། À pied ཟེར་འཇོག་གི་རེད། Voiture ན་en ཟེར་འཇོག་གི་རེད། Bus ཟེར་ན་en ཟེར་གི་རེད། En bus ཟེར་གི་མ་གཏོགས་au bus, aux voitures, à voiture, à bus ཟེར་དེ་མོ་དེ་ཟེར་གི་མ་རེད་ཟེར། ད་ཁོ་ཚོ་ཁ་གི་བཤད་སྟངས་ཟིག་ག་རྐང་ཐང་ཡིན་ན་à pied ཟེར་བཤད་གོ་རེད་ཟེར། Voiture རླངས་འཁོར་ཡིན་ན་en voiture ཟེར་བཤད་གི་རེད་ཟེར། སྦ་སི་ནང་འགྱོ་གི་ན་en bus ཟེར་བཤད་གི་རེད་ཟེར། དེ་མ་གཏོགས་གཞན་པ་au bus ཟེར་གི་ན་འདྲ་à bus ཟེར་གི་འདྲ་དེ་མོ་དེ་ཟེར་གི་མ་རེད་ཟེར། ད་ནང་ནས་རྡོག་རྡོག་བྱ་རྒྱུ་དེ་བཤད་གོ་རེད། ད་ནི་on prend le train, la voiture, le bus ད་ལྟ་ཤེས་གི་རེད། དེ་ཚོ་དང་ད་སྐད་ཆ་བཤད་སྟངས་གཉིས་ཡོད་རེད་ཟེར་ནི་རེད། On prend le train ཟེར་ན་ཆོག་གི་རེད་ཟེར་ནི་རེད། On part en train ཟེར་ན་ཆོག་གི་རེད་ཟེར་ནི་རེད། ད་ནི་on prend la voiture ཟེར་ན་ཆོག་གི་རེད་ཟེར་ནི་རེད། དེ་ནས་ཨོང་པ་ཧ་ཨང་བ་ཅུ་ཟེར་ན་ཆོག་གི་རེད་ཟེར་ནི་རེད། དེ་ནས་ཨོང་ཕོང་ལི་བུས་སི་ཟེར་ན་ཆོག་གི་རེད་ཟེར་ནི་རེད། དེ་ནས་ཨོང་པ་ཧ་ཨང་བུས་སི་ཟེར་ན་ཆོག་གི་རེད་ད་ཟེར་ནི། ད་སྐད་ཆ་བཤད་སྟངས་གཉིས་ཡོད་རེད། དེ་ག་ན་ཚོང་ཐང་ཟིག་བཞག་ནོ་གི་ད་ཟེར་གོ་རེད། Différence ཟེར། མཉམ་འཇོག་ས་ཟིག་ག་ཟེར་ནི་རེད། Train, le verbe aller ཟེར། འདི་ཕུང་བ། Je suis vers le point où je vais ཟེར། དེ་ད་où tu vas ཟེར། ཁྱོད་གང་འགྱོ་གི་ཡིན་ཟེར། Je vais au cinéma ཟེར། ད་ཟེར་དང་ད་ཁ་ནས་je ཟེར་བྲིས་དེ་ར། ཧ་ར་མདའ་མགོ་ཟེར་བྲིས་དེ་cinéma བྲིས་བཞག་ནོ་ཟེར། Je ཟེར་དང་ཁིར་གི་གང་འགྱོ་ཐུབ་དེ་ཁ་རྒྱག་ཧ་ར་སྟོན་གོ་ནི་རེད་ཟེར། ཡིན་ནའང་། དེ་གཞུག་ནས་le verbe venir ཟེར། Le verbe venir ཟེར་ན་ཕྱིར་ར་ཡོང་གོ་ད་གཅིག་ཧ་ར་འགྱོ་དང་གཅིག་ཚུར་ར་ཡོང་ནི་རེད། དེ་གོ་ད། À partir de où je suis ཟེར། ད་རང་གི་གང་ན་ཡོད་ནི་གི་ས་ཆ་དེ་ད་ང་venir ཡིན་ཟེར་བཏང་ན་ཆི་ཟིག་ནི། Je suis chez moi, tu viens ཟེར། ང་ངི་ནང་ན་ཡོད། Tu viens ཟེར། Viens chez moi ད་ཟེར་གི་རེད། དེ་ནི་ད་རང་གི་ནང་གི་ན་ད་འདི་ནས་རྡོག་རྡོག་ཆི་ཟིག་ཟེར་གོ་ནི་ཟེར། རང་གི་ནང་ཟེར་གོ་ནི་དེ་ལ་chez ཟེར་ད་མིང་ཚིག་དེ་བེད་སྤྱོད་གཏོང་གི། Chez moi ཟེར། ཁོ་ཚོ་ན་མ་ད་ཆི་ཟེར་གོ་ནི། ངེད་ཀྱི་ནང་ང་ཁོ་ཚོ་འདུག་ངེད་ཀྱི་ནང་ཟེར་གོ་ནི་མིང་ཚིག་དེ་chez ཟེར་ད་བེད་སྤྱོད་གཏོང་གི་རེད་ད་ཟེར་ནི་རེད། དཔེ་འཇོག་cinéma ར་དང་མ་དང་ན་au cinéma ཟེར་གི་རེད་ཟེར་ན། ད་གཟོད་chez ན་au chez ཟེར། Au moi ཟེར་བཤད་གི་མ་རེད་ཟེར། Chez moi ཟེར། ད་གང་ལྟར་ཡང་chez ཟེར་གོ་ནོ་ད་ངི་ནང་ཟེར་གོ་མིང་ཚིག་ད་ནི་སྨན་པ། ད་ནི་ཁོ་ཚོ་ད་médecin ད་ནི་avocat ཅང་གོ་དེ་chez avocat, chez médecin ད་ནི་chez moi ཟེར། ད་chez ཟེར་གོ་ནོ་ད་ཐད་ཀར་ཁིར་གི་དམིགས་བསལ་གི་མིང་ཚིག་ཟིག་ནི་འདི་བེད་སྤྱོད་གཏོང་གོ་ནི་རེད་ད་ཟེར་ནི་རེད། Chez plus quelqu'un དེ་ཟེར་ནི་རེད། ད་chez ཟིག་དེ་སྣོན་ཐག་ཟིག quelqu'un, quelqu'un ད་མྱི་ཟིག་ནི། Chez ཟེར་བཏང་ན་དེ་ཟིག་དེ་ཡིན་ནམ་ན་མྱི་ཟིག་སྟོན་གོ་ནི་རེད་ད་ཟེར་ནི་རེད། དཔེ་འཇོག་རྒྱུ་ན། Je vais chez Marina ཟེར། ང་མ་རི་ན་ཟིག་འགྱོ་གི་ཡིན་ཟེར། On va chez toi ཟེར། འུ་ཆོ་ཁྱོའི་ནང་འགྱོ་གོ་ཟེར། ད་ནི་Je vais chez des amis ཟེར། ང་བཟང་ས་ཆ་ཅིག་གི་ནང་འགྱོ་གི་ཡིན་ཟེར། འོ་ད་གང་ལྟར་ཀྱང་མྱི་གི་ཅིག་བཟང་ཟེར་གོ་ག་ཟེར། དེ་བ་བཟང་ཟེར་གོ་ག་བཟང་བཟང་འདུག་འོ་མིང་ཚིག་ཐོབ་པས་ན་ཡིན་གཅིག་མིན་གཅིག་chez འཇོག་གོ་ནི་རེད་ད་ཟེར་ནི། ཡ་ཡ། ད་ནི་ད་ཚར་སོང་། ཐུགས་རྗེ་ཆེ།